ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་9པའི་ཚེས་10ཉིན་ཧེ་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཉིས་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ད་གནད་དོན་དང་པོ་དེ་ད་དེ་ཧེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཧེ་ད་དམག་སྐོར་ལ་ཅིག་ཆགས་ཏེ། དེ་བཞིན་དེ་མཉམ་དེང་སང་ཚོ་ཧེ་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ཧེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ཧེ་ད་རྙོག་དྲ་སྐོར་ལ་ཅིག་ཆགས་ཏེ། དེ་བཞིན་ད་ལྟའི་ཆར་ཧེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་དེ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་དེ་ད་འགྱུར་བ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ཕེ་ད་དམག་སའི་ནང་ལ་ད་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་གཉིས་དེ་ག་ལ་ད་ཅིག་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་འཛིང་གི་ཡོད། དེ་རེད། གང་ལྟར་ཕེ་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་སང་དཔེར་ན་འདི་དེ་ད་གནས་ཚུལ་དེ་དེང་སང་ད་ཁ་སང་ཚེས་8ཀྱི་ཉིན་ཚོ་ལ་ད་ཡུཀ་རེན་དེ་ད་ཅིག་དམག་མི་ལས་ཁུངས་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱེད་འདུག་ད་འདི་དེ་ད་ཁ་སང་ཕར་ཞིག་ད་ཚེས་6དང་དེ་མཉམ་དེ་ད་གང་ལྟར་ཚེས་8ནང་ལ་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཕྱོགས་ནས་ཨ་ནི་ཚུར་རྒོལ་ཤུགས་ཆེ་བོ་ཞེ་པོ་དེ་ར་བྱེད་ཀྱི་ཡོད། དེ་རེད། གང་ལྟར་ཕེ་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་ཆ་ཆ་ཨ་ནི་ག་ཚད་དེ་ད་ས་ཁུལ་ཌོ་ནེ་སི་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཡུཀ་རེན་ལྷོ་ནང་ལ་རྒྱུ་དེར་ད་ཅིག་ཡུཀ་རེན་གྱི་ས་ཁུལ་ཛ་ཕོ་རི་ཤི་ཡ་ག་དེ་ཚོ་ཕྱོགས་ནས་ག་ལ་ད་ཅིག་ཚུར་རྒོལ་ཙམ་མ་ཡིན་པ་ག་དེ་ཚོ་ཕྱོགས་ནས་ག་ལ་ད་ཅིག་གཏོར་རྒོལ་ཞེ་པོ་ཞིག་བཏང་གི་ཡོད། དེ་རེད། གང་ལྟར་ཕེ་ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱེད་དོ། དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཟེར་ཕེ་ད་ག་ཟེར་དེ་ད་དམག་སའི་ནང་ལ་ཨ་ནི་ཁོ་གཉིས་ཤུགས་ཆེ་བོ་ཞེ་པོ་ཞིག་འཛིང་གི་ཡོད། དེ་རེད། གང་ལྟར་ཕེ་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས། ད་དེ་དཔེར་ན་ད་ལྟ་ཟེར་ལ་གང་ལྟར་ཕེ་ད་དམག་སའི་ནང་ལ་ཨ་ནི་ཁོ་གཉིས་ག་ལ་ད་ཅིག་ཤུགས་ཆེ་བོ་ཞེ་པོ་འཛིང་ལ་བརྟེན་བྱས་ད་ག་ད་ཉི་མ་ཉི་མ་ག་ལ་ད་ཅིག་དམག་མི་གི་དེ་རེད། ད་ཤི་རྨས་དཀའ་ངལ་ཙམ་མ་ཡིན་པ་ད་ག་ད་ཕེ་ད་དམག་སའི་ནང་ལ་ཡོད་རྒྱུ་གི་ཨ་ནི་ཡུཀ་རེན་གྱི་མི་མང་ཚོ་ག་ལ་ད་ཅིག་ཤི་རྨས་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡོད། དེ་རེད། གང་ལྟར་ཕེ་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་ད་དཔེར་ན་ད་ཁ་སང་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་ས་ཁུལ་ཌོ་ནེ་སི་ནས་ད་ཅིག་ཚུར་རྒོལ་ཙམ་མ་ཡིན་པ་ག་ད་ཕ་གི་ཚུར་ད་ཁོ་ཚོ་ཡི་གཏོར་རྒོལ་ཞེ་པོ་ཞིག་གང་ལྟར་ཅིག་བཏང་ཡོད། ད་དེ་འདྲའི་གང་ལྟར་གཏོར་རྒོལ་སུ་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་བཞི་ཙམ་ཅིག་གང་ལྟར་ཅིག་རྐྱེན་ལམ་ཤོར་བ། ཨ་ནི་དེ་གི་མཉམ་དུ་མི་མང་10ཙམ་གང་ལྟར་ཕེ་ད་རྨས་སྐྱོན་དེ་འདྲ་བཏང་ཡོད། དེ་རེད། གང་ལྟར་ཕེ་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་སང་དཔེར་ན་དེང་དེ་ཙམ་མ་ཡིན་པ་ག་ཟེར་དེ་དཔེར་ན་ཡུཀ་རེན་གྱི་ས་ཁུལ་ཛ་ཕོ་རི་ཤི་ཡ་ཕྱོགས་ནས་ར་ཤི་ཡའི་དམག་མི་ངོས་ནས་ཕལ་ཆེར་ཚུར་རྒོལ་གྱི་བཟོ་འདྲ་ཡིན་པ་ག་ལ་ད་ཅིག་གཏོར་རྒོལ་བཟོ་འདྲ་དེ་449དེ་བཏང་ཤག་ལ། ཨ་ནི་དེ་བཏང་ས་དང་ད་ཅིག་ཛ་ཕོ་རི་ཤི་ཡའི་ནང་ལ་ཡོད་རྒྱུ་དེར་ད་ཅིག་ས་ཁུལ་ཆུང་ཆུང་རུ་ད་དེ་འདྲའི་ག་ད་ས་ཁུལ་བསྡོམས་པའི་17ནང་ལ་ཨ་ནི་ཁོང་ཚོ་ཅིག་ཚུར་རྒོལ་ཐབས་ཤེས་བྱེད་ཡོད་ཡམ་ག་ད་ཕེ་ན་ད་ཅིག་གཏོར་རྒོལ་བཟོ་འདྲ་བཏང་གི་ཡོད། དེ་རེད། གང་ལྟར་ཕེ་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་ཨ་ནི་ད་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དུང་དེ་ད་ཡུཀ་རེན་ག་ལ་ད་ཅིག་དམག་མི་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ཕལ་ཆེར་ད་ཁ་སང་ཚེས་7དང་ཕལ་ཆེར་8དེ་ཚོ་ནང་ལ་ཡིན་ས། དེ་ཚོ་ནང་ལ་གང་ལྟར་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེར་ད་ཅིག་གྲོང་གསེབ་ཅིག་ཨ་ནི་སྒོ་ནས་ཡང་ཚུར་ག་ལ་ད་ཅིག་ར་ཤི་ཡའི་དམག་མི་ཚོ་བླངས་ཡོད། ཡང་དེ་འདྲའི་གང་ལྟར་ཕེ་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས། དེ་ཚོ་ལ་ལྟ་བའི་སྐབས་སུ་གང་ལྟར་ཡུཀ་རེན་ངོས་ནས་ཕར་ད་ཅིག་ར་ཤི་ཡའི་དམག་མི་ལ་ཨ་ནི་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་འཛིང་གི་ཡོད། ག་ལ་གང་འཚམ་ཕེ་ཤུགས་ཆེ་བོ་ཞིག་བཀག་གི་ཡོད། ཡང་དེ་འདྲའི་གང་ལྟར་ཕེ་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་དེ་དཔེར་ན་ཁ་གསལ་དེ་ཡུཀ་རེན་དམག་མི་ངོས་ནས་ཨ་ནི་ཤུགས་ཆེ་བོ་ཞིག་བཀག་དང་མ་བཀག་དཔེར་ན་ད་ད་ལོ་དབྱར་ཁ་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་གང་ལྟར་ཕེ་ད་ཅིག་དམག་ས་ཁྱོན་ཡོངས་ནས་གང་ལྟར་ཅིག་ཚུར་རྒོལ་བཟོ་འདྲ་གང་ལྟར་ཅིག་ད་ཕེ་དེ་གསར་པ་རང་ད་གསར་པ་རེད་ཟེར་ཙམ་ད་གསལ་བསྒྲགས་ད་གལ་ཆེ་ཡ་མ་རེད། ད་གང་ལྟར་ད་ཅིག་ཚུར་རྒོལ་གསར་པ་རེད་ཁོང་ཚོ་འགོ་བཙུགས་སོང་། གང་ལྟར་ཕེ་ཕྱོགས་ནས་ཕེ་དེ་ད་ཅིག་དཔེར་ན་ཚུར་རྒོལ་བྱེད་སྟངས་དང་དེ་དམག་སྤྱི་བཟོ་འདྲ་ལོགས་ཀ་བཟོ་འདྲ་སྟེང་ཅིག་ཕེ་དེ་ཕེ་ཕྱོགས་ནས་ཞེ་པོ་ཅིག་ཁོང་ཚོ་ཡིས་འགོ་བཙུགས་སོང་། དཔེར་ན་ཁ་སང་དུ་ཕེ་དེ་གློ་བུར་དུ་གང་ལྟར་ཅིག་ར་ཤི་ཡའི་དམག་མི་ཚོ་གང་ལྟར་སྦག་སྦག་ནང་བཞིན་ནས་ཕེ་འཕྲུལ་རྟ་ནང་ལ་བཞོན་བྱས་གང་ལྟར་ཕེ་ནང་ལ་ཚུར་རྒོལ་ཁྱད་ཚོ་དུ་ར་བྱས་སོང་། ད་རྡོག་རྡོག་གང་ལྟར་ཚུར་རྒོལ་གསར་པ་ར་བྱས། ད་དེ་གི་ཚུར་རྒོལ་གསར་པ་ཚོ་ལ་དམིགས་བསལ་གྱི་རྒྱལ་ཁ་ཅིག་གང་ཐོབ་མེད་པ་ཡིན་པ་གང་དེ་གི་ཚུར་རྒོལ་གསར་པ་ཚོ་ལ་ད་ཅིག་འཆར་གཞི་དང་གང་ལྟར་དམིགས་ཡུལ་རོ་ད་དེ་ཚོ་ཡང་འགྲུབ་མེད་པ་ཡང་དེ་འདྲའི་གང་ལྟར་ཕེ་བསམ་ཚུལ་ཞིག་དེ་ཡོང་གི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་འགྲུབ་མ་ཐུབ་དེ་གང་ལྟར་ཕ་གི་ནང་ལ་ད་ཅིག་ཡུཀ་རེན་དམག་མི་ངོས་ནས་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་བཀག་གི་ཡོད། ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་འདུག་ད་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ཕེ་ཁ་ཚ་དེ་དམག་སའི་ནང་ལ་ཨ་ནི་ཡུཀ་རེན་དམག་མི་ངོས་ནས་ད་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཀག་གི་ཡོད། དེ་རེད། གང་ལྟར་ཕེ་ད་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ཁ་སང་ཚེས་8ཀྱི་ཉིན་ཚོ་ལ་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ད་ཅིག་གསལ་བསྒྲགས་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ཡུ་རོབ་ངོས་ནས་ད་ཁ་ཚ་དེ་ཡང་ཕ་ཁ་ཚ་ཡུ་རོབ་ངོས་ནས་ཨ་ནི་ཡང་ར་ཤི་ཡ་ལ་ཕ་ད་ཅིག་དཔལ་འབྱོར་གྱི་ཉེས་པ་ཞིག་བཏང་ཡིན་པ་དེ་འདྲའི་གང་ལྟར་ཕེ་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས། ཨ་ནི་དམིགས་སུ་བཀར་བྱས་ད་ཁ་སང་གི་དཔལ་འབྱོར་ཉེས་པ་དེ་ད་ཕལ་ཆེར་དཔལ་འབྱོར་ཉེས་པ་ཐེངས་མ་19རུ་ཕལ་ཆེར་དེ་འདྲ་ཅིག་ཆགས་ཡོད་ས་རེད། ག་རེ་ཟེར་ན་ད་ད་ལན་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཨ་ནི་ཕ་ཁ་ཚ་ཡུ་རོབ་དང་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཕ་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་མང་པོ་ཞེ་པོ་ཞིག་བཏང་བ། འོ་ད་དེ་ནང་ནས་ཕལ་ཆེར་དཔལ་འབྱོར་ཉེས་པ་ཐེངས་མ་19དེ་ཡིན་པའི་དེ་རེད། གང་ལྟར་ཕེ་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ དེང་སང་ནས་གང་ལྟར་ནུབ་ཕྱོགས་རྒྱལ་ཁབ་མ་དེ་འདྲའི་གང་ལྟར་དཔལ་འབྱོར་ཉེས་པ་ད་ངས་འདི་གི་དཔལ་འབྱོར་ཉེས་པ་སོགས་ལ་ཡང་ར་ཤི་ཡ་ངོས་ནས་ཞེ་དྲག་ཅིག་བརྩི་གི་མི་འདུག་དཔེར་ན་ཁ་སང་ཡུ་རོབ་ངོས་ནས་དེ་འདྲའི་ཅིག་དཔལ་འབྱོར་ཉེས་པ་བཏང་ཡིན་ལས་གསལ་བསྒྲགས་བྱས་ཚར་རེ་བྱས་ཐག་རང་ལ་ད་འདི་གང་ལྟར་གསལ་བསྒྲགས་བྱས་སོགས་ལ་ར་ཤི་ཡ་ངོས་ནས་ལན་ག་རྒྱག་ཟེར་ན་ད་འདི་གང་ལྟར་ད་ལྟ་ཚེ་ལ་ཡུ་རོབ་ངོས་ནས་ཚུར་རྦད་དེ་ར་ཤི་ཡ་ལ་གང་ལྟར་དཔལ་འབྱོར་ཉེས་པ་ཞིག་བཏང་ནས་དེ་དཔལ་འབྱོར་ཉེས་པ་དེ་ར་ཤི་ཡ་ལ་གང་ལྟར་འགྱུར་བ་ཁྱད་པར་ཞིག་གང་ཡང་བཟོ་གི་མ་རེད། རྡོག་རྡོག་གང་ལྟར་ར་ཤི་ཡ་ངོས་ནས་ཨ་ནི་ཡུཀ་རེན་ལ་གང་ལྟར་ཅིག་དམག་རྒྱག་གི་དམིགས་ཡུལ་དང་འཆར་གཞི་བཞག་རུང་ད་དེ་གི་འཆར་གཞི་ཚོ་ལ་འགྱུར་བ་ཞིག་གང་ཡང་བཏང་ཐུབ་ཀྱི་མེད་པ་ཡང་མིན་དེ་ཚོ་གང་ལྟར་ཁྱད་པར་ཞིག་གང་ཡང་བཟོ་གི་མ་རེད་ལབ་དེ་འདྲ་གང་ལྟར་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས་ད་དཔེར་ན་ར་ཤི་ཡའི་གཞུང་ངོས་ནས་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ཌི་མི་ཊི་པེ་སི་ཀོ་ངོས་ནས་ད་ལབ་ཀྱི་འདུག་ག་ལ་ཟེར་ན་ད་གང་ལྟར་ད་ཡུ་རོབ་དཔལ་འབྱོར་ཉེས་པ་བཏང་ཚུགས་ཀྱི་ཨ་ནི་ག་ཟེར་དེ་ད། དེ་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཕར་ཡུཀ་རེན་ལ་བཙན་འཛུལ་བྱས་མེད། ཡུཀ་རེན་དམག་རྒྱག་གི་གང་ལྟར་ཁོ་རང་གི་དམིགས་ཡུལ་དང་འཆར་གཞི་ཞིག་ཡོད་རེད་པ། ད་དེ་གི་འཆར་གཞི་དམིགས་ཡུལ་ཚོ་ལ་ཁྱད་པར་གང་ཞིག་བཟོ་ཐུབ་ཀྱི་མེད་པ་དེ་ཚོ་ལ་གང་ལྟར་འགྱུར་བ་ཞིག་གང་ཡང་བཏང་ཐུབ་ཀྱི་མ་རེད་ལབ་དེ་འདྲའི་གང་ལྟར་ཁོ་རང་ཕར་ད་ལན་འདྲ་བོ་ཞིག་གང་ལྟར་ཅིག་སྤྲད་བཞག་ད་ཚུར་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ར་ཤི་ཡའི་ངོས་ནས་ནི་ཡུ་རོབ་ཙམ་མ་ཡིན་པ་གང་ལྟར་ཨ་རི་ཚོ་ལ་ད་བཏང་གི་རེད་པ། ད་དེ་ག་ཙམ་ད་ལྟ་ཚེ་ལ་ཨ་རི་དང་ཡུ་རོབ་ངོས་ནས་ད་ཅིག་ཕར་ར་ཤི་ཡ་ལ་གནོན་ཤུགས་ཤིག་སྤྲད་ཡ་མ་གང་ལྟར་ཕར་ར་ཤི་ཡ་ལ་བཙིར་བཏགས་བཏང་ཡ་གི་ལག་ཆ་ཡག་ཤོས་དེ་དཔལ་འབྱོར་ཉེས་པ་རེད་འདུག་པ། ད་དང་པོ་རུ་ད་སྤྱིར་བཏང་ཡུཀ་རེན་ལ་མཚོན་ཆ་དང་ཞི་བ་བཏང་དེ་ཡིན་དེ་དེ་ཡིན་ད་ལྟ་ཚེ་ལ་གང་ལྟར་ཁོང་ཚོ་གི་ལག་ཆ་ཡག་ཤོས་དེ་དཔལ་འབྱོར་ཉེས་པ་རེད་འདུག་པ། ད་ཡིན་ན་དེ་བཏང་གི་ཞི་བ་འདི་ག་ར་མོ་ཉིན་དེ་ད་གང་ལྟར་ར་ཤི་ཡ་གིས་བརྩི་གི་མི་འདུག་དེ་བཏང་ན་ཁྱེད་ཚོ་ཁྱད་པར་དེ་ང་ཚོ་ལ་ཁྱད་པར་གང་ཡང་བཟོ་གི་མ་རེད་ཟེར། རྡོག་རྡོག་གང་ལྟར་བཏང་དང་མ་བཏང་གི་དེ་ལ་གང་ལྟར་དམིགས་བསལ་ཅིག་ཁྱད་པར་མེད་པའི་དེ་རེད་གང་ལྟར་ཕར་རྣམ་འགྱུར་འདྲ་བོ་ཅིག་བསྟན་ཤག་དེ་བཞིན་ད་དེ་ཡིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ལབ་ན། ད་དེ་དེ་འདྲ་ཁ་སང་ཕལ་ཆེར་ཚེས་8ཀྱི་ཉིན་ཚོ་ལ་འཇར་མ་ནི་གི་ཅན་སི་ལར་ངོས་ནས་ནི་ཡང་གསལ་བསྒྲགས་ག་ལ་ད་བསམ་ཚུལ་གལ་ཆེ་བོ་ཞིག་ག་ལ་བཤད་ལབ་ན། ད་དེ་སྤྱིར་བཏང་ད་ལྟ་ཚེ་ལ་ཨ་རི་དང་ཡུ་རོབ་གཉིས་བར་གྱི་འབྲེལ་བ་དང་ཏིག་དཀའ་ངལ་འཕྲད་རོགས་གང་ལྟར་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཏིག་སྲིད་བྱུས་འཛིན་སྟངས་ཡིན་ན་རེད་ཡང་གང་ལྟར་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཡུ་རོབ་ལ་གནོན་ཤུགས་སྤྲད་ཡང་གང་ལྟར་ཡུ་རོབ་ལ་བཙིར་ཐག་བཏང་སྟངས་བསྟན་བྱས་ཏིག་དཀའ་ངལ་འཕྲད་རོགས། ད་ཡིན་ན་དེ་འདྲའི་དཀའ་ངལ་འཕྲད་རོགས་ད་ལྟ་ཚེ་ལ་ཨ་རི་དང་ཡུ་རོབ་གཉིས་བར་གྱི་འབྲེལ་བ་དེ་ཞེ་པོ་ཞིག་ཡག་པོ་ཉར་གྱི་ཡོད་པ་ཡང་དེའི་འབྲེལ་བ་དེ་ལ་ཨ་ནི་ཡུ་རོབ་ངོས་ནས་ཞེ་པོ་ཞིག་ག་ལ་ད་ཅིག་མཐོང་ཆེན་བྱེད་ཀྱི་ཡོད་དེ་འདྲའི་གང་ལྟར་ཁོ་རང་པའི་བསམ་ཚུལ་ར་བཤད་འདུག་བ། ད་སྤྱིར་བཏང་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གྱི་སྲིད་བྱུས་འཛིན་སྟངས་ཁ་ཤས་ལ་བརྟེན་བྱས་ཡུ་རོབ་རྒྱལ་ཁབ་ཁ་ཤས་ལ་དཀའ་ངལ་འཕྲད་ཡོད་རེད། ཁ་ཤས་གང་ལྟར་ཅིག་གྱོང་དེ་རག་གི་རེད། དེ་ན་གྱོང་ཚོ་ད་ལྟ་ཚེ་ལ་ཡ་མེད་གནས་སྟངས་ཆེ་ཐོག་ནས་ཨ་ནི་དེ་གི་འབྲེལ་བ་དེ་ཡག་པོ་བཟོ་རེད། ཨ་ནི་དེ་འདྲའི་གང་ལྟར་པའི་བསམ་ཚུལ་འདྲ་བོ་ཞིག་གང་ལྟར་ཞིག་བཤད། ཨ་ནི་འཇར་མ་ནི་ཅན་སི་ལར་དེ་འདྲ་བཤད་ཙམ་མ་ཡིན་པ་ཨ་ནི་འཇར་མ་ནི་གཞུང་ངོས་ནས་ག་ལ་ཟེར་ན་ད་འདི་གང་ད་ལྟ་གཞུང་ངོས་ནས་གསལ་བསྒྲགས་གལ་ཆེ་བོ་ཞིག་ག་ཅིག་ལབ་ན་ད་འདི་ད་ལྟ་ཚེ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་འདྲ་བོ་ཆ་མཚོན་པ་ན་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་འདོད་པ་རྩ་བ་ཉིད་ཡོད་མ་རེད་ཟེར་བ་དེ་འདྲ་སོང་ད་ཐབས་ལམ་ཡག་ཤོས་དེ་ཡུཀ་རེན་ལ་ཕར་མཚོན་ཆ་གང་མང་བཏང་དགོས་རེད་ལབ་འདི་འདྲའི་གང་ལྟར་ཡང་ཕར་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་དེ་བཞིན་ད་དེ་ཡིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་དེ་རིང་རང་ད་ག་ཟེར་དེ་ད་ལྟ་ར་ཤི་ཡ་དེར་ད་ཅིག་མི་མེད་གནམ་གྲུ་ག་ལ་གང་འཚམ་ཅིག་ཨ་ནི་པོ་ལན་དེར་ད་ཅིག་ས་མཚམས་ནང་འཛུལ་སོང་། ཨ་ནི་འཛུལ་བ་ཙམ་མ་ཡིན་པ་ད་དེ་བས་དེ་མི་མེད་གནམ་གྲུ་ཚོ་མཐའ་མ་དེ་ལ་པོ་ལན་གྱི་ངོས་ནས་གཏོར་དགོས་བྱུང་སོང་། ཨ་ནི་གཏོར་བ་ཙམ་མ་ཡིན་པ་གང་ལྟར་ཁ་ཤས་ད་ཕལ་ཆེར་ཕྱིན་ནས་ཟག་ཡིན་སོང་། དེ་འདྲ་སོང་ཙང་ཨ་ནི་ད་དེ་ད་ལྟ་མི་མེད་གནམ་གྲུ་པོ་ལན་ས་མཚམས་འཛུལ་བ་དང་འབྲེལ་བའི་ཐོག་ནས་ཨ་ནི་པོ་ལན་གྱི་ངོས་ནས་ནེ་ཊོ་ལ་ཕར་རེ་བ་ཞིག་ག་རེ་ཞུ་ད་དེ་ད་ལྟ་ཚེ་ལ་ནེ་ཊོ་གི་ངོས་ནས་ནེ་ཊོ་གི་དེར་ཅིག་རྩ་ཁྲིམས་ནང་ལ་ཡོད་རྒྱུ་གི་ཨ་ནི་དོན་ཚན་བཞི་པ་དེ་གང་ལྟར་ལག་ལེན་ལ་བསྟར་གྱི་ཡོད། དེ་རེད་གང་ལྟར་ཕར་རེ་སྐུལ་འདྲ་བོ་ཞིག་གང་ལྟར་ཞིག་ད་དེ་རྡོག་རྡོག་དོན་ཚན་བཞི་པ་དེ་ནང་ག་ལ་ཟེར་ན་ད་གལ་སྲིད་ད་ནེ་ཊོ་གི་ཚོགས་མི་སུ་ཅིག་གིས་ག་ལ་ད་ཅིག་ས་མཚམས་ནས་རྒྱལ་ཁབ་གཞན་མ་ཡི་དཀའ་ངལ་རེད་མ་ག་ས་མཚམས་ནང་གང་ལྟར་ཕར་ད་ཅིག་འཛུལ་ཡ་དེ་འདྲའི་ཐབས་ཤེས་བྱས་ན་དེ་སྐབས་སུ་ནེ་ཊོ་ནང་ལ་ཡོད་རྒྱུ་ཚོགས་མི་ཚང་མ་གང་ལྟར་དཀའ་ངལ་འཕྲད་རྒྱུ་གཅིག་པ་བརྩི་གི་ཡོད་པ། ཨ་ནི་དེ་བརྩི་གི་དེ་སྐབས་སུ་གང་ལྟར་རོགས་པ་བྱེད་དགོས་ཡོད། དེ་རེད་གང་ལྟར་ཕར་ད་ཅིག་དོན་ཚན་འདྲ་བོ་འདུག་ད་དེ་དོན་ཚན་དེ་ད་ལྟ་ཚེ་ལ་ལག་ལེན་བསྟར་དགོས་ཀྱི་ཡོད། ཡང་དེ་རེད་གང་ལྟར་ཕར་ད་རེ་སྐུལ་འདྲ་བོ་ཅིག་ཞིག་དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ད་དེ་གང་ལྟར་ད་ལྟ་ཚེ་ལ་ར་ཤི་ཡའི་ངོས་ནས་ད་ཅིག་དམག་སྲིད་ནང་ལ་འཛིང་སྟངས་དེ་ཙམ་མ་ཡིན་པ་གང་ལྟར་ཡུཀ་རེན་ལ་གཏོར་སྐྱོན་བཏང་སོང་ཉི་མ་ཉི་མ་ལ་ཞེད་སྣང་ཚོ་བཏང་གི་འདུག་འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ད་ཅིག་བསམ་ཚུལ་ཚོར་གལ་ཆེ་བོ་ཁ་ཤས་ན་ད་དེ་གང་ལྟར་ད་ལྟ་ཚེ་ལ་ཕར་ར་ཤི་ཡ་ལ་ཞེ་པོ་གཏིང་སྐྱེས་དང་ད་ཕར་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཞེ་པོ་ཅིག་བྱས་ཏེ་ད་ཅིག་རེ་བ་ར་བརྒྱབ་བྱས་ཨ་ནི་དཀའ་ངལ་སེལ་ཏེ་ད་ཡོང་མི་སྲིད་པ་རེད་ཤག་འོ་དེ་འདྲ་སོང་ཙང་ད་ད་ལྟ་ཡག་ཤོས་བྱུང་ན་དང་པོ་དེ་ལ་ཡུཀ་རེན་ག་ལ་ད་ཅིག་མཚོན་ཆ་བཀག་ཉར་མ་ལག་སོགས་ཅིག་ཡར་རྒྱས་བཏང་དགོས་ཡོད། དེ་ཚོ་སྒང་ལ་ནུབ་ཕྱོགས་རྒྱལ་ཁབ་རོགས་པ་བྱེད་རོགས་བྱེད། ཨ་ནི་དེ་རོགས་པ་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ར་ཤི་ཡ་ལ་ཕར་གང་ལྟར་དཔལ་འབྱོར་གྱི་ཉེས་པ་གང་མང་མང་ཞིག་བཏང་རོགས་བྱེད་ལབ་དེ་འདྲ་གང་ལྟར་ཁོ་རང་ཕར་རེ་སྐུལ་འདྲ་བོ་ཞིག་གང་ལྟར་ཅིག་ཞུས་བྱས། ད་དེ་ཡང་དཔེར་ན་ད་ད་ལྟ་ཚེ་ལ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གང་ལྟར་གཏོར་རྒོལ་ཞེ་པོ་དང་དཀའ་ངལ་ཞེ་པོ་སྤྲད་ཚུལ་རྡོག་རྡོག་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ངོས་ནས་གོ་སྐབས་སྤྲད་རྒྱུ་རེད་ཆ་ཡིན། གང་ལྟར་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ར་ཤི་ཡ་ལ་ཞེ་དྲག་བཙིར་ཐག་བཏང་གི་མི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡའི་ངོས་ནས་དམག་དེ་མུ་མཐུད་བརྒྱབ་པས་ཡུཀ་རེན་ལ་གཏོར་སྐྱོན་ཚོ་མུ་མཐུད་བཏང་ངེས་ཚོ། འོ་དེ་འདྲ་སོང་ད་ལྟ་ཚེ་ལ་ནུབ་ཕྱོགས་རྒྱལ་ཁབ་ངོས་ནས་དེ་འདྲ་འདྲ་བོ་བྱེད་ཀྱི་ཡོད། དེ་ཁོ་རང་རེ་སྐུལ་འདྲ་བོ་ཅིག་ཞུས། དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ད་དེ་ག་ཟེར་དེ། ད་དེ་ད་ཁ་སང་དུ། ཁ་ཟེར་ད་དེ་དེ་འདྲ་ཁ་སང་ཐོག་ནས་འགོ་བཙུགས་བྱས་ད་ར་ཤི་ཡ་ཡུཀ་རེན་གཉིས་བར་ལ་ཕན་ཚུན་བར་གཏོར་སྐྱོན་བཏང་སྟེ་ཞེ་པོ་ཤུགས་ཆེ་རུ་འགྲོ་སོང་། ད་དེ་རིང་གཏོར་སྐྱོན་བཏང་ཤུགས་ཆེ་རུ་འགྲོ་བསྡད་བྱས་ཨ་ནི་ཡུཀ་རེན་ངོས་ནས་ར་ཤི་ཡ་དེར་ད་ཅིག་སྣུམ་ཁང་མང་པོ་ལ་གཏོར་སྐྱོན་བཏང་སོང་། སྣུམ་ཁང་ཙམ་མ་ཡིན་པ་སྣུམ་བཟོ་ས་ཡི་དེར་བཟོ་གྲྭ་མང་པོ་ལ་གཏོར་སྐྱོན་བཏང་སོང་། འོ་དེ་འདྲ་གི་གཏོར་སྐྱོན་བཏང་ལ་བརྟེན་བྱས་ར་ཤི་ཡ་དེར་ད་ཅིག་ཕྱིའི་རྒྱལ་ཁབ་ལ་སྣུམ་བཙོང་བ་ཡང་མ་གང་ལྟར་ཉི་མ་ཉི་མ་གང་ལྟར་སྣུམ་གྱི་གང་ལྟར་བས་ད་ཅིག་བརྟེན་བྱས་རུ་བ་ད་སྣུམ་གྱི་གང་ལྟར་ཁོ་ཚོ་ཅིག་གང་བརྟེན་གྱི་རུ་བ་ད་དེ་བརྟེན་རྒྱུ་འདི་ནི་ཁ་སང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་བྱས་ན་20%ཡི་གང་ལྟར་ཁོ་ཚོ་གྱོང་རག་ཤག་ལབ་ཡི་འདུག་བ། ཡང་དེ་གི་རྗེས་ལ་ཚོགས་པ་ཁ་ཤས་ནི་14%ལབ་ཡི་འདུག་བ། ཡང་དེ་རིང་དུ་ད་དེའི་གནས་ཚུལ་དང་འབྲེལ་བའི་ཐོག་ནས་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་འདུག་ཟེར་ན། ད་གང་ལྟར་ཡུཀ་རེན་དེར་ད་ཅིག་ར་ཤི་ཡའི་སྣུམ་བཟོ་ས་གི་བཟོ་གྲྭ་དང་སྣུམ་ཁང་ལ་གཏོར་སྐྱོན་བཏང་བརྟེན་བྱས་ར་ཤི་ཡའི་སྣུམ་གྱི་གང་ལྟར་བརྒྱ་ཆ་ནི་17%གྱི་གྱོང་རག་ཤག་ལབ་པ་རེད། ད་ཡིན་ན་དེ་གི་གནས་ཚུལ་དེ་ཡང་ག་པར་ཐོན་འདུག་ལ། ད་དེ་ཏིག་ཙམ་ང་ཚོ་གསར་ཁང་ཏིག་བརྟན་པོ་ཡིན་ཏིག་གསར་ཁང་གལ་ཆེ་བོ་རོའི་ཊར་གསར་ཁང་དེ་ཚོ་ནང་ཐོན་ཡོད་པའི་གང་ལྟར་ད་ཅིག་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ཡུཀ་རེན་ངོས་ནས་གང་ལྟར་ཕར་ར་ཤི་ཡ་ལ་དཀའ་ངལ་ག་ལ་གང་འཚམ་ཞིག་སྤྲད་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ད་དེ་ཕལ་ཆེར་ད་ལྟ་སང་ཉིན་མ་རེད་ཁ་སང་གནངས་ཉིན་ཀ་ཕལ་ཆེར་ད་དེ་ག་རེ་ཟེར་ཚེས་12སུ་ནས་འགོ་བཙུགས་བྱས་ད་ར་ཤི་ཡ་དང་ཨ་ནི་བེ་ལ་རུ་གཉིས་མཉམ་རུབ་ཀྱི་ཐོག་དེར་དམག་སྦྱོང་བྱས་ཡོད། ད་འདི་དམག་སྦྱོང་བྱས་ན་ཕལ་ཆེར་བེ་ལ་རུ་གི་ས་ཆ་ནས་དམག་སྦྱོང་བྱས་ཡོད་འདུག་བ། དཔེར་ན་འདི་གི་དམག་སྦྱོང་དེ་མིང་ལ་ཛ་པེད་ལབ་དེ་རེད། གང་ལྟར་བས་ད་དམག་སྦྱོང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་གྱིས་ད་ད་ལན་དེ་ད་དམག་སྦྱོང་བྱས་སོང་ལ་ཨ་ནི་ཁོང་ཚོ་ངོས་ནས་ད་ཅིག་རྡུལ་ཕྲན་མཚོན་ཆ་དེ་རེད་ད་ཅིག་དམག་སྦྱོང་བྱས་ཡོད་བ། ཨ་ནི་རྡུལ་ཕྲན་མཚོན་ཆ་དམག་སྦྱོང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཁ་སང་དུ་ད་ག་ཟེར་དེ་ར་ཤི་ཡའི་ངོས་ནས་ད་ཅིག་མཚོན་ཆ་ཞེད་སྣང་ཚ་ཡམ་དེ་རེད་ག་ལ་ད་ཅིག་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་ཞིག་ཁོང་ཚོས་ཅིག་ཚོད་ལྟ་བྱས་ཡིན་པ། དཔེར་ན་ད་དེ་གི་མེ་ཤུགས་འཕུར་ཡམ་ཚེ་དེ་གི་མཚོན་ཆ་དེ་མིང་ལ་ཨོ་རི་ཤི་ནིག་ལབ་ཡོད་བ། ད་དེ་གི་ཨོ་རི་ཤི་ནིག་ལབ་མཁན་དེ་གི་ནས་རྡུལ་ཕྲན་མཚོན་ཆ་འཁུར་ཐུབ་ཡོད་བ། དཔེར་ན་དེ་གི་མཚོན་ཆ་དེ་ཁོང་ཚོ་དང་པོ་ག་པར་བེད་སྤྱོད་བྱས་ལབ་ན་ད་དེ་ད་ལྟ་ཁོང་ཚོ་ངོས་ནས་ཡུཀ་རེན་གི་ས་ཁུལ་དེ་ནི་པུ་རོ་ནང་བེད་སྤྱོད་བྱས་ཡིན་པ། ད་དཔེ་དེ་ཞེ་པོ་མགྱོགས་པོ་གང་ལྟར་མཚོན་ཆ་བཀག་ནས་མ་ལག་གིས་ཟིན་མ་ཐུབ་དེ་འདྲའི་གང་ལྟར་ད་ཅིག་མཚོན་ཆ་འདྲ་བོ་རེད་འདུག་ད་དེ་གི་མཚོན་ཆ་ད་ལན་གང་ལྟར་དམག་སྦྱོང་ནང་ལ་ཁོང་ཚོས་ཅིག་ད་ཅིག་ཚོད་ལྟ་བྱས་མེད་གང་ལྟར་སྦྱོང་བརྡར་བྱས་མེད་དེ་འདྲའི་གང་ལྟར་བས། གསལ་བསྒྲགས་འདྲ་བོ་དེ་འདྲ་བེ་ལ་རུ་གི་སྲིད་ཁ་ས་དེ་བདེ་སྲུང་བཀའ་བློན་ངོས་ནས་གང་ལྟར་ཅིག་བྱས་བཞག་རུ་དེ་ཚོ་ལ་ལྟ་ཡི་སྐབས་ད་གང་ལྟར་ད་ཚེ་ལ་ད་ཅིག་ནེ་ཊོ་དང་ཨ་རི་ཁོ་ཚོ་ཅིག་དཔུང་སྒྲིག་ནང་ལྟའི་ག་ད་ཁོ་ཚོ་ངོས་ནས་གང་ལྟར་བས་དཔུང་ཅིག་དཔུང་བཙན་པོ་གང་ལྟར་ཕ་ནི་སུ་ག་ད་ད་ཅིག་རྣམ་འགྱུར་ཅིག་གསལ་བོ་གསལ་རྐྱང་རྣམ་འགྱུར་འདྲ་བོ་ཅིག་གསལ་བོ་གསལ་རྐྱང་བསྟན་རྒྱུ་ད་ཅིག་གསལ་བོ་འདྲ་བོ་ཅིག་རེད། དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཕལ་ཆེར་དེ་འདྲ་ཁ་སང་ཚེས་9གི་ཉིན་སོགས་ལ་ད་དེ་ཡུཀ་རེན་ལ་ཕར་རྒྱབ་སྐྱོར་བྱས་འདིར་ད་ཅིག་ཡུ་རོབ་དང་གང་ལྟར་ནེ་ཊོ་གི་རྒྱལ་ཁབ་ག་ལ་གང་ཟེར་རུ་ད་དེ་གི་རྒྱལ་ཁབ་ཚོ་དེ་གང་ལྟར་ཚོགས་འདུ་ཞིག་གང་ལྟར་ཚོགས། ད་དེ་གི་ཚོགས་འདུ་ནང་ལ་ནི་ཡུཀ་རེན་གི་བདེ་སྲུང་བཀའ་བློན་ངོས་ནས་ད་ཅིག་ཡུ་རོབ་དང་གང་ལྟར་ད་ཅིག་ཨ་རི་དང་ཚོ་ཚང་མ་ལ་རེ་སྐུལ་ཅིག་ག་རེ་ཞུས་ལབ་ན། ད་དེ་གང་ལྟར་2026གི་ལོ་དེ་ལ་གང་ལྟར་ཅིག་ད་ཨ་རི་དང་ཁོ་ཚོ་ངོས་ནས་ཡུཀ་རེན་ལ་ཚུར་གང་ལྟར་ད་ཅིག་མཚོན་ཆ་གི་ཐོག་ནས་གང་ལྟར་ཅིག་མཚོན་ཆ་བཙོང་ཡས་གང་ལྟར་ཡང་མ་མཚོན་ཆ་དེ་གང་ལྟར་ད་ཅིག་རྒྱབ་སྐྱོར་བྱེད་ཐོག་ནས་ཨ་ནི་ཨ་རི་གི་ཌོ་ལར་ཐེར་འབུམ་60དེ་ལ་གང་ལྟར་ཅིག་རོགས་པ་བྱེད་ཀྱི་ཡོད་དེ་ལ་གང་ལྟར་ཁོ་རང་རེ་སྐུལ་འདྲ་བོ་ཅིག་གང་ལྟར་ཞིག་ད་དེ་རེ་སྐུལ་བྱེད་ཐོག་ཐོག་གང་ལྟར་དེ་གི་མཚོན་ཆ་དེ་ཚོ་ཡུཀ་རེན་སྲུང་སྐྱོབ་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ཡུ་རོབ་ཡང་གང་ལྟར་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་དེ་འདྲའི་གང་ལྟར་ཅིག་མཚོན་ཆ་གི་རོགས་སྐྱོར་ཡང་དེ་འདྲའི་གང་མཚོན་ཆ་ཅིག་བཙོང་ཐུབ་པའི་གང་ལྟར་ཁོ་རང་རེ་སྐུལ་འདྲ་བོ་ཅིག་བྱས། དེ་བཞིན་དེ་མཉམ་ད་ལྟའི་གནས་ཚུལ་ཅིག་ག་རེ་འདུག་ལབ་ན་ད་དེ་ག་ཟེར་དེ། ད་ད་ལྟའི་ཆ་ལ་ཡུཀ་རེན་ལ་གང་ལྟར་ཏིག་ད་ཅིག་མཚོན་ཆ་བཀག་ཉར་མ་ལག་ཡང་ཏིག་གང་ལྟར་ད་ཅིག་དཀའ་ངལ་འཕྲད་ཀྱི་ཡོད་པ་ཡང་མ་གང་དེ་འདྲའི་གང་ལྟར་འདང་ངེས་ཤོར་མེད་པའི་གང་ལྟར་དཀའ་ངལ་སོགས་འཕྲད་ཀྱི་ཡོད་དེ་འདྲའི་གནས་ཚུལ་ཅིག་གང་ལྟར་ཅིག་དེ་འདྲ་དེ་གང་ལྟར་དཀའ་ངལ་འཕྲད་ཀྱི་འདི་དེ་འདྲ་ཁ་སང་དུ་ཨ་རི་ཞིག་ཡིན་ན་ཕར་ད་ཅིག་ཡུཀ་རེན་ལ་མཚོན་ཆ་བཏང་ཡ་སོགས་གང་ལ་སྒོ་ནས་བསྐྱར་ཞིབ་སྒོ་ནས་གང་ལྟར་ད་ཅིག་ཁོང་ཚོ་ཉམས་ཞིབ་འདྲ་བྱས་སོང་། འོ་ད་དེ་ཉམས་ཞིབ་བྱེད་དགོས་ཡང་ཏིག་མཚོན་ཆ་བཏང་ཡ་སོགས་བཏང་ཏིག་གང་ལྟར་རྗེས་ལུས་ཐེབས་པས་དེ་རིང་གང་ལྟར་ཁ་སང་དུ་གནས་ཚུལ་མང་པོ་བྱུང་སོང་། ད་དེ་འདྲའི་གང་ལྟར་གནས་སྟངས་ལ་གཞིགས་བྱས་ད་ད་ལྟའི་ཆར་ཏིག་ཡང་དེ་དཀའ་ངལ་ཞིག་འཕྲད་ཀྱི་ཡོད་ཡང་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་ཡོད་ད་ནི་དེ་འདྲའི་དཀའ་ངལ་འཕྲད་ཀྱི་ནས་ད་ངོ་ད་འཇར་མ་ནི་ངོས་ནས་གསལ་བསྒྲགས་ཁ་ཤས་ད་དེ་ད་འཇར་མ་ནི་ངོས་ནས་ཧ་ཟེར་དེ་ད་ཨ་རི་གི་ཟེར་རྒྱུ་དེར་ད་ཅིག་མཚོན་ཆ་བཀག་ཉར་གྱི་མ་ལག་པེ་ཊྲི་ཡོཊ་སིས་ཊམ་ལབ་ཡོད་རེད་བ། ད་དེ་འདྲའི་གང་ལྟར་གཡུག་ས་ཡང་དེ་འདྲའི་གང་ལྟར་ཅིག་གང་ལྟར་ལོན་དེ་ག་ང་ཚོ་དབྱིན་ཇི་སྐད་ཆ་ལོན་ཆར་འགྲོ་ལ་ཞིག་ད་ལོན་ཆར་ལ་གང་ལྟར་ཕལ་ཆེར་གཡུག་ས་འགྲོ་ཡིན་ས་བ། ད་དེ་འདྲ་ཕལ་ཆེར་གཉིས་ཙམ་ཞིག་ཕར་ཡུཀ་རེན་ལ་བཏང་ཚར་བའི་གནས་ཚུལ་དེ་ཡང་དེ་འདྲ་གཉིས་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཚོད་ལ་འཇར་མ་ནི་ངོས་ནས་ད་གང་ལྟར་ཕར་ཡུཀ་རེན་ལ་རོགས་སྐྱོར་བྱེད་ཆེད་དུ་ཐག་རིང་པོ་ལ་ཕུད་ཐུབ་མེད་དེར་ད་ཅིག་མེ་ཤུགས་འཕུར་མདའ་མང་པོ་ཞེ་པོ་ཅིག་བཟོ་ཡ་དེ་འདྲའི་གང་ལྟར་བས་ཐབས་ཤེས་བྱེད་ཀྱི་ཡོད་ཡང་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཅིག་ད་དེ་ཡང་ཅིག་དང་ཕར་ཐག་རིང་པོ་ལ་ཕུད་ཐུབ་མེད་ཀྱི་མེ་ཤུགས་འཕུར་མདའ་བཟོ་ཡ་སྒང་ལ་འཇར་མ་ནི་དང་ཡུཀ་རེན་གཉིས་མཉམ་རུབ་ཀྱིས་གང་ལྟར་ཅིག་ལས་ཀ་བྱེད་ཀྱི་གནས་ཚུལ་ཐོན་རུང་འོ་དེ་ནས་ད་གང་ལྟར་དེ་ཆ་ལ་དེའི་སྒང་ལ་འཇར་མ་ནི་ཤུགས་ཅིག་རྒྱག་གི་ཡོད་ཡང་གནས་ཚུལ་ཅིག་བསྟན་ཏེ། དེ་བཞིན་ད་དེ་ཡིན་པ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན་ད་དེ་ད་ལྟ་ཁ་སང་ཚེས་9གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཕལ་ཆེར་དེ་རིང་ཚེས་10ཡིན་ཟེར་དེ་རིང་ཚེས་10གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཆེད་དུ་ ད་ཡང་མིན་ན་ད་ལས་ཀྱི་འདི་རེམ་གང་ལྟར་ད་ཅིག་ཡོང་བཞིན་པའི་བདུན་ཕྲག་ཚོ་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཡང་མགོ་ནས་ཕར་གང་ལྟར་ད་ཅིག་པུ་ཏིན་ལ་གང་ལྟར་ཁ་པར་བཏང་ནས་ད་ཅིག་གྲོས་བསྡུར་སོགས་བྱས་པའི་ཡང་འདི་འདྲའི་གང་ལྟར་པའི་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་ད་དེ་མཉམ་དུ་མཐའ་མ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ང་ཚོ་ག་ཟེར་ཏེ། ད་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ར་ཤི་ཡའི་དམག་མི་ག་ལ་གང་འཚམ་ཡུཀ་རེན་ནང་བཏང་རེད་བ། འདི་བཏང་ས་མ་བཏང་ས་མ་ད་གང་ལྟར་དམག་མི་ག་ལ་གང་འཚམ་ཡང་སོ་སོ་གང་ལྟར་ཕའི་ལས་འགན་ཚར་ཚར་རྗེས་ལ་ཕར་ར་ཤི་ཡ་ལོག་ཡོད། ད་གང་ལྟར་དམག་མི་བརྗེ་པོ་རྒྱབ་པ་ད་དེ་འདྲའི་གང་ལྟར་དམག་མི་ལོག་སྐྱོད་ག་ལ་གང་འཚམ་ཅིག་ནས་ར་ཤི་ཡའི་ནང་གང་ལྟར་ཅིག་ད་ཁྲིམས་འགལ་གྱི་ལས་ཀ་ཞེ་པོ་ཅིག་ཡོད་མ་གང་ལྟར་ཕའི་གང་ལྟར་ཅིག་ནག་ཉེས་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་གནས་ཚུལ་ཐོན་གྱི་འདུག་ཨ་ནི་དེ་གནས་ཚུལ་དེ་ཙམ་མ་ཡིན་པ་ད་གལ་སྲིད་དེ་འདྲ་གང་ལྟར་ཡུཀ་རེན་ལ་བཏང་རྒྱུ་དམག་མི་མང་པོ་ཞེ་པོ་ཅིག་སྡེབ་གཅིག་ལ་ཕར་ར་ཤི་ཡ་ལོག་བཏང་ན་100%་རྦད་དེ་ད་ར་ཤི་ཡ་གཞུང་ལ་དཀའ་ངལ་སྤྲད་མ་ཙམ་མ་ཡིན་པ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་དབང་ཆ་དེ་ལ་གང་ལྟར་དཀའ་ངལ་སྤྲད་ཉེན་ཁ་ཡོད་དེ་འདྲ་གང་ལྟར་ཕའི་གནས་ཚུལ་དེ་འདྲ་ཐོན་གྱི་འདུག་བ། ད་དེ་དཔེར་ན་དེ་གི་གནས་ཚུལ་དེ་ཕལ་ཆེར་ར་ཤི་ཡ་གཞུང་དང་འབྲེལ་བ་ཡོད་དེ་འདྲ་གང་ལྟར་ཅིག་གསར་ཁང་སོགས་ནས་ཐོན་ཡོད་ཡང་གནས་ཚུལ་འདྲ་བོ་ཅིག་ཐོན་གྱི་འདུག་ར། དེ་ཚོ་ལ་ལྟ་ཡོད་སྐབས་སུ་ད་གང་ལྟར་དེ་ཆ་ལ་ཡང་པུ་ཏིན་གྱི་དབང་ཆ་དེ་ལ་ཅིག་དཀའ་ངལ་ཞིག་འཕྲད་ཀྱི་ཡོད་གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ང་ཚོ་ག་ཟེར་དེ་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཨི་ཟི་རལ་ངོས་ནས་གང་ལྟར་ཅིག་གྷ་ཟ་དེ་ཚང་མ་ཟ་ཡས་ཀྱི་ཆེད་དུ་གང་ལྟར་པའི་ད་བཙན་འཛུལ་ཞེད་སྣང་ཚ་བོ་ཞེ་པོ་ཅིག་བྱེད་ཀྱི་ཡོད། དེ་རེད་གང་ལྟར་པའི་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་གི་ཚུལ་ད་དཔེར་ན་ག་ཟེར་དེ་ཞེད་སྣང་ཚ་ཙམ་མ་བྱས་ད་གང་ལྟར་ཨི་ཟི་རལ་ངོས་ནས་གྷ་ཟ་ནང་གཏོར་སྐྱོན་དེ་མུ་མཐུད་བཏང་གི་ཡོད། ཨ་ནི་གཏོར་སྐྱོན་མུ་མཐུད་བཏང་ཡས་ཙམ་མ་ཡིན་པ་གང་ལྟར་གྷ་ཟ་ནང་ཡོད་རྒྱུ་གི་ཨ་ནི་པེ་ལི་སི་ཐན་མི་མང་ཚོ་གང་མགྱོགས་མགྱོགས་རྦད་དེ་གྷ་ཟ་ལྷོ་ནང་ལ་ད་ཅིག་ཉེན་གཡོལ་ལ་འགྲོ་གི་ཡོད། དེ་རེད་གང་ལྟར་པའི་ད་ཉེན་བརྡ་འདྲ་བོ་ཞིག་གང་ལྟར་ཅིག་བཏང་ཚར་ཡོད། དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ཅིག་ཕལ་ཆེར་སང་ཉིན་གནངས་ཉིན་སོགས་ཨ་ནི་གྷ་ཟ་གི་གྲོང་ཁྱེར་ནང་ལ་ད་ཅིག་ཨི་ཟི་རལ་དམག་མི་དང་ཨ་ནི་ཧ་མ་སི་གཉིས་བར་ལ་ཡང་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ད་ཅིག་འཛིང་རེས་ཐུག་པའི་དེ་འདྲའི་གང་ལྟར་པའི་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་འདི་ག་རེ་ཟེར་ན་ད་ལྟ་ཨི་ཟི་རལ་ངོས་ནས་ཨ་ནི་གྷ་ཟ་གྲོང་ཁྱེར་སུ་ནང་ལ་སྐྱོད་དགོས་ད་ཅིག་པེ་ལི་སི་ཐན་མི་མང་ཚོ་གྷ་ཟ་ལྷོ་ནང་ལ་ཉེན་གཡོལ་རྒྱུག་ལེན་རྒྱུ་མཚན་གཙོ་བོ་ད་འདི་གང་ལྟར་ད་གྷ་ཟ་གྲོང་ཁྱེར་ནང་ལ་ཨི་ཟི་རལ་གྱིས་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་རྦད་དེ་ས་ད་རྦད་དེ་ས་ཁོ་རང་བརྒྱུད་ནས་གང་ལྟར་ཅིག་རྦད་དེ་གྷ་ཟ་གྲོང་ཁྱེར་ནང་ལ་ཨ་ནི་ཨི་ཟི་རལ་གྱི་དམག་མི་འཛུལ་ཡས་རེད་འདུག་ད་གང་ལྟར་ཕར་འཛུལ་ནས་གང་ལྟར་ཕ་གི་ནང་ལ་རྒྱུག་གི་ཧ་མ་སི་ཏག་ཏག་བཟོ་ཡ་ཆེད་དུ་གང་ལྟར་ཅིག་བྱས། ད་ཡིན་ན་གང་ལྟར་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ལ་བྱས་ན་གང་ལྟར་ཕ་གི་ནང་ལ་ཧ་མ་སི་དམག་མི་མང་པོ་ཡིབ་བསྡད་སོང་། དེར་སོང་ཙང་གང་ལྟར་ཁོ་ཚོ་ཡིབ་བྱས་ཡང་ཡར་འཐེན་ནས་ཅིག་ཨི་ཟི་རལ་དམག་མི་ལ་གཏོར་སྐྱོན་བཏང་སོང་ར། ཡང་མ་གང་ལྟར་ཁོ་ཚོ་ཕར་གཉིས་སུ་ར་བརྒྱབ་པས་དེ་འདྲའི་གང་ལྟར་པའི་ད་དཀའ་ངལ་དེ་ར་ཨི་ཟི་རལ་དམག་མི་ལ་འཕྲད་ཐུབ་ཁག་པོ་རེད་ལབ་ཡང་དེ་འདྲའི་གང་ལྟར་པའི་བསམ་ཚུལ་བཤད་མཁན་དེ་གང་ལྟར་ཅིག་ཡོང་། ཨ་ནི་དེ་འདྲ་བསམ་ཚུལ་བཤད་ཙམ་མ་ཡིན་པ་ད་སྤྱིར་བཏང་ད་ཨི་ཟི་རལ་གྱི་ལབ་ཡ་བྱས་ན་ཨི་ཟི་རལ་གཞུང་གི་ལབ་ཡ་བྱས་ན་གང་ལྟར་ད་ཅིག་ད་ལྟ་ཟེར་ལ་ནི་ཨི་ཟི་རལ་དམག་མི་ངོས་ནས་ནི་གྷ་ཟ་གྲོང་ཁྱེར་ལ་བཙན་འཛུལ་ཤུགས་ཆེ་བོ་ཞེ་པོ་བྱས་མ་གང་ལྟར་དེ་ཚང་མ་ཟ་ཡ་གི་དམིགས་ཡུལ་གཙོ་བོ་དེ་ད་འདི་ད་ལྟ་ཟེར་ལ་གྷ་ཟ་གྲོང་ཁྱེར་འདྲ་བོ་དེ་ཨ་ནི་ཧ་མ་སི་གི་ལྟེ་གནས་ཡིན་ན་མིན་ན་འགྲོ་རེད་ཤག་ད་གང་ལྟར་ཧ་མ་སི་ད་ཨི་ཟི་རལ་གྱི་ནས་ཧ་མ་སི་ལ་དམག་མི་དེ་ག་ལ་གང་གཏོར་སྐྱོན་བཏང་ཚར་རོ། ད་ཡིན་ན་གང་ལྟར་ད་དུང་ག་ལ་གང་ས་ལྷག་འདུག་ད་དེ་ཁོ་ཚོ་བས་གནས་ས་ཡིན་ན་དེ་ཡིན་ན་མིན་ན་ཕལ་ཆེར་གྷ་ཟ་གྲོང་ཁྱེར་རེད་བྱས། འོ་དེ་འདྲའི་གནས་སྟངས་ཤིག་ཅིག་གང་ལྟར་ད་ལྟའི་ཆར་བཙན་འཛུལ་ཞེ་པོ་བྱས་རོ། འོ་དེ་འདྲའི་གང་ལྟར་ཅིག་གནས་སྟངས་ཤིག་ཅིག་ཅིག་བྱས་ན་ཡང་སང་ཉིན་གནངས་ཉིན་སོགས་ལ་ཧ་མ་སི་དང་ཨ་ནི་ཨི་ཟི་རལ་དམག་མི་གཉིས་ལ་འཛིང་མོ་ཤུགས་ཆེ་བོ་ཞེ་པོ་ཞིག་ཡོང་བའི་དེ་འདྲའི་གང་ལྟར་པའི་ད་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་ཡང་དེ་རིང་ང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་གནངས་ཉིན་སོགས་ག་ཟེར་དེ་ད་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་དེར་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།